ཐ་སྙད་ངོ་སྤྲོད་ཀྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ལྷག་དཀར་བཟང་དང་བཀྲ་ཤིས་བདེ་ལེགས། ད་རིང་ལེ་ཚན་15་པ་མ་ཞུས་པའི་སྔོན་དུ་དོན་སྔོན་མར་ལས་རོགས་འཕྲིན་ལས་ལགས་ཀྱིས་ཞུས་ཟིན་པའི་ཐ་སྙད་དོན་ཚན་དེ་བསྐྱར་བཤད་ཞུ་གི་ཡིན། དང་པོ་དེ་drug addiction། མྱོས་རྫས་ལང་ཤོར། གཉིས་པ། Digital age། བརྡ་འཕྲིན་དུས་རབས། གསུམ་པ། Password། གསང་ཚིག་བཞི་པ། Breakfast། ཞོགས་ཟས། ལྔ་པ། Cloud burst། སྤྲིན་འཐོར། དྲུག་པ། Compound word། སྡེབ་ཚིག་བདུན་པ། Abbreviation། བསྡུས་ཡིག་གོང་དུ་བསྐྱར་བཤད་ཡང་ནས་ཡང་དུ་ཞུ་ཡག་གི་དམིགས་ཡུལ་དེ། ང་རང་ཚོའི་སེམས་ནང་ལོགས་ལ་ཡང་དོན་སྔོན་མར་ལྟ་ཀློག་བྱས་ཟིན་པའི་ཨ་ནི་ཐ་སྙད་དེ་དག་ཐུགས་ལ་ངེས་པོ་ཡོང་བའི་ཆེད་དུ་བསྐྱར་བཤད་མུ་མཐུད་ནས་བྱས་བྱས་ཞུ་གི་ཡོད། ད་རིང་ལེ་ཚན་15འི་ཐ་སྙད་ངོ་སྤྲོད་དེ་བཞིན་ཨ་ནི་རྒྱུན་ལྡན་ང་རང་ཚོས་བེད་སྤྱོད་བྱེད་བཞིན་པའི་ཐ་སྙད་ཁག་ཅིག་འགྲེལ་བཤད་དང་བཅས་བྱས་ཞུས་པ་ཡིན་ན། དང་པོ། Air hostess། གནམ་གྲུའི་ཞལ་ཏ་མ། གནམ་གྲུའི་ནང་ལ་ཡང་འགྲིམ་འགྲུལ་བྱེད་པའི་སྐབས་སུ་འགྲུལ་པ་ཚོ་ལ་ཡང་ཨ་ནི་བསུ་བ་ཞབས་ཏོག་ཞུ་མཁན་གྱི་གནམ་གྲུའི་གི་བུད་མེད་ལས་བྱེད་ལ་ཡང་གནམ་གྲུའི་ཞལ་ཏ་མ། ཚིག་ཁོ་རང་གི་ཐོག་ནས་ཡང་གནམ་ལབ་པའི་སྐབས་སུ་གནམ་གྲུ་བྱས། ཨ་ནི་འགྲུལ་ལབ་དུས་འགྲུལ་པའམ་འགྲུལ་མི། ཞལ་ཏ་མ་ལབ་པའི་སྐབས་སུ་ཨ་ནི་བསུ་བ་དང་སྐད་ཆ་དྲི་རྩད་ཀྱི་ཞབས་ཞུ་མ། གཉིས་པ་དེ་ཀི་པེཌ། མཐེབ་གདན། མཐེབ་ལབ་པའི་སྐབས་སུ་ཨ་ནི་མཛུབ་མཐེབ། གདན་ལབ་པའི་སྐབས་སུ་ཨ་ནི་སྐབས་དེ་ལ་ཡང་ཨ་ནི་མཛུབ་མོ་བཞག་སའི་གི་ངོས་འདྲ་པོ་ཅིག་ལ་ཡང་གདན། བྱས་ཙང་ཚིག་གཉིས་དེ་བསྡུས་བྱས་ཨ་ནི་མཐེབ་གདན། དོན་དག་དེ་ག་རེ་ཟེར་བ་ཡིན་ན། དེང་དུས་ཨ་ནི་ལག་ཐོགས་ཁ་པར་དང་ཀམ་པུ་ཊར་ནང་ལོགས་ལ་ཡིག་འཇུག་བྱེད་པའི་སྐབས་སུ་ཁ་པར་དང་ཀམ་པུ་ཊར་རང་སྟེང་ལ་ཡོད་བསྡད་པའི་གི་ཨ་ནི་མཛུབ་མོའི་གི་ཡི་གེ་གནོན་སའི་གི་སྒྲིག་ཆས་དེ་ལ་ཡང་ཨ་ནི་མཐེབ་གདན། དེ་དང་འཕྲོས་བྱས་ཀི་བོཌ་ལ་ཡང་མཐེབ་གཞོང་། ཀོན་ཊོལ་ཀི་ལ་ཡང་སྟངས་མཐེབ། ཌི་ལིཊ་ཀི་ལ་སུབ་མཐེབ། དེ་ལྟ་བུ་གི་ཨ་ནི་ཐ་སྙད་མང་པོ་ཞིག་ཡོད་བསྡད་ཡོད་རེད། གསུམ་པ་དེ་ཌིས་ཀའུན་ཊི། ཆག་ཡང་། ཚིག་འདི་སྤྱིར་བཏང་བེད་སྤྱོད་ཆེན་པོ་ཞེ་དྲག་རེད་དེ། ཡིན་ན་ཡང་ང་རང་ཚོས་ཚིག་འདི་ཆག་ཡང་བྱས་བྱས་ཨ་ནི་བེད་སྤྱོད་བྱེད་མཁན་ང་རང་ཚོ་ནང་ལོགས་ལ་ཡང་ཨ་ནི་ཕལ་ཆེར་ཉིན་མོའི་སྐར་མ་རེད་ཟེར་ན་ཡང་མ་འགྲིག་པ་ཡོད་མ་རེད་བསམ་གྱི་འདུག་གང་ལྟར་ཅ་དངོས་ག་རེ་ཉོས་པ་ཡིན་ན་ཡང་བརྒྱ་ཆ་50་རེད། 70་རེད་སོགས་ད་གང་ལྟར་རིམ་པ་འདྲ་མིན་ཐོག་ནས་ཨ་ནི་རྒྱུན་ལྡན་རིན་གོང་ལས་ཉུང་དུ་བཏང་བའམ་གཅོག་འཕྲི་བྱེད་ཚུལ་དེ་ལ་ཡང་ཨ་ནི་ཆག་ཡང་། བཞི་པ་དེ་ཨི་མེལ་ཨེ་ཌེ་རེས། གློག་འཕྲིན་ཁ་བྱང་། ཚིག་འདི་ཡོངས་གྲགས་ད་ཡོངས་ཁྱབ་བཟོ་འདྲ་བོ་ཞིག་རེད། དྲ་ཐོག་ནས་ཕན་ཚུན་གཉིས་བར་ལ་ཁ་བྱང་ཐོག་ནས་ད་ཅིག་ཡིག་འབྲེལ་བྱེད་སའི་གི་ཁ་བྱང་དེ་ལ་ཡང་ཨ་ནི་གློག་ཟེར་བའི་སྐབས་སུ་ཨ་ནི་ད་ལྟ་ཨི་ལེག་ཊོ་ནིག་གློག་རྡུལ་འཕྲུལ་ཆས་དེ་ལ་གོ་དགོས་རེད། ཨེ་ཌེ་རེས་དེ་ཨ་ནི་ཁ་བྱང་བྱས་ཙང་ཨ་ནི་གློག་འཕྲིན་ཁ་བྱང་། ལྔ་པ་དེ་ཀམ་པཱས། སྒོར་ཆས། བརྡ་ཆད་དེ་ལྟ་བུ་ཡིན་ན་ང་རང་ཚོ་གཞི་རིམ་སློབ་གྲྭ་ཀློག་པའི་སྐབས་སུ་ཨང་རྩིས་དབྱིབས་རྩིས་རིག་པའི་ནང་ལ་དངོས་སུ་ཨ་ནི་སྦྱངས་པའི་ཡོ་བྱད་ཅིག་ཆགས་བསྡད་ཡོད་རེད། དེ་ཡང་གཙོ་བོ་སྒོར་དབྱིབས་དང་གཞུ་དབྱིབས་སོགས་འབྲི་ཆེད་དུ་བེད་སྤྱོད་བྱེད་བཞིན་པའི་གི་བེད་སྤྱོད་བྱེད་པའི་གི་ད་སྒོར་སྒོར་འབྲི་སའི་གི་ཡོ་བྱད་དེ་ལ་ཡང་སྒོར་ཆས། ད་ལྟ་པར་རིས་ནང་ལ་ཡོད་པ་དེ་རེད། དཔུང་པ་གཉིས་ཡོད་པ་དེ་རྩེ་གཅིག་ཁབ་དང་ནོར་བུ་ཡོད་པ་བྱས། འདི་དཀྱིལ་ལ་བཙུགས་བྱས་དཔུང་པ་གཅིག་གི་ནང་ལོགས་ལ་ཞ་སྨྱུག་བཞག་བྱས་གང་ལྟར་སྒོར་དབྱིབས་སོགས་འབྲི་ཡག་གི་ཡོ་བྱད་དེ་ལ་སྒོར་ཆས། དྲུག་པ་དེ་ཧེང་གར། གོས་གདང་། གོས་གདང་ལབ་པའི་སྐབས་སུ་ཨ་ནི་སྒྲ་བཤད་འདི་འདྲ་ཟེར། གོས་འདི་གྱོན་གོས་བྱས། གདང་ཟེར་དུས་ཙམ་པ་ནས་ཨ་ནི་ཅ་དངོས་སོགས་འཇོག་སའི་གི་ད་དངོས་པོ་ག་རེ་ཡིན་ན་ཡང་འཕྲེད་ལྟ་བུ་ལ་བཏང་བྱས་བཏང་བའི་གི་དོན་དག་འདི་རེད། གང་ལྟར་སྐབས་དེ་ལ་ཡང་ང་རང་ཚོའི་གྱོན་གོས་སྟོད་ཐུང་སོགས་ག་རེ་ཡིན་ན་ཡང་དེ་ལ་གཉེར་མ་མི་ཡོང་བའི་ཆེད་དུ་གྱོན་གོས་ནང་ལ་ཡང་བཅུག་བྱས་འགྱིག་དང་ཤིང་ལྕགས་སོགས་ཨ་ནི་འཕྲེད་ལ་བཏང་བ་ལས་བཟོས་པའི་གདང་བུ་དེ་ལ་ཡང་གོས་གདང་། བདུན་པ་དེ་རི་ལེ་རེས། མཐུད་རྒྱུག་རྒྱུག་ཤར་ཡིན་པ་གང་ཞིག་ལ་མུ་མཐུད་ནས་རྒྱུག་པའི་རྣམ་པ་གཅིག་གང་ལྟར་ཨ་ནི་རྒྱུག་སྟངས་ཀྱི་ཆ་ནས་རྒྱུག་མཁན་རྩེད་འགྲན་པའི་ལག་ལ་ཡང་དབྱུག་པ་ཆུང་ཆུང་ཅིག་འཁྱེར་བྱས་རྒྱུག་ནས་རྒྱུག་མཚམས་གང་འཚམ་ཅིག་ནས་ཡང་རྩེད་རོགས་གཞན་པ་དེའི་ལག་པ་ལ་དབྱུག་པ་དེ་རྩིས་སྤྲད་བྱས་བྱས་ཡང་བསྐྱར་རྒྱུག་ནས་ཨ་ནི་རྩེད་རོགས་གཞན་པ་དེའི་ལག་པར་སྤྲད་བྱས་རྒྱུག་པའི་གི་མཐུད་བྱས་རྒྱུག་པའི་གི་རྩེད་འགྲན་དེ་ལ་ཡང་ཨ་ནི་མཐུད་རྒྱུག་ཐ་སྙད་དེ་ལྟ་བུ་ཡིན་ན་ང་རང་ཚོའི་སློབ་གྲྭའི་ལོ་གཅིག་གི་ད་རྒྱུག་མཆོང་འཕེན་གསུམ་རྩེད་འགྲན་ནང་ལོགས་ལ་ཡང་ཨ་ནི་རྩེད་འགྲན་གལ་ཆེ་བའི་གི་རྣམ་གྲངས་གཅིག་རེད། བྱས་ཙང་སྐབས་དེ་དང་དེའི་དུས་ལ་རི་ལེ་རེས་ལ་ལབ་པ་མིན་པར་ཨ་ནི་བོད་སྐད་ཀྱི་ཐ་སྙད་དེ་བེད་སྤྱོད་གནང་རོགས་གནང་། བེད་སྤྱོད་ཇི་ཙམ་བཏང་བ་དེ་ཚོད་ཀྱིས་ཚིག་དེ་ག་ལེ་ག་ལེ་ཁྱབ་བྱས་ཨ་ནི་གཏིང་ཚུགས་འགྲོ་གི་རེད་བསམ་གྱི་འདུག་མཐའ་དོན་ཚང་མས་གོང་གི་ཐ་སྙད་དེ་དག་ངོ་སྤྲོད་བྱེད་མཁན་གྱིས་བཤད་པ་དང་གསན་གཟིགས་གནང་མཁན་གྱིས་གསན་གཟིགས་གནང་བ་ཙམ་མིན་པར་དོན་དངོས་ཉིན་རེའི་འཚོ་བའི་ནང་ལོགས་ལ་ཡང་ཐ་སྙད་དེ་དག་བཀོལ་སྤྱོད་བྱེད་སྐབས། བོད་སྐད་ཐ་སྙད་དེ་དག་དྲན་པའི་ཐོག་ནས་ཨ་ནི་བཀོལ་སྤྱོད་དང་མིག་དཔེ་བཟང་པོ་ཞིག་བསྟན་ཐུབ་པ་གནང་ཡ་འདི་གལ་ཆེ་ཤོས་ནང་གི་ཆེ་ཤོས་ཡིན་དུས་ཨ་ནི་ཚང་མས་ཀྱི་འབད་བརྩོན་མི་ལྷོད་པ་གནང་རོགས་གནང་། ད་བར་དུ་ང་ཚོས་ཐ་སྙད་ངོ་སྤྲོད་བྱེད་ཡ་གི་ཐ་སྙད་ཚང་མ་གང་ཐུབ་ཐུབ་ཀྱི་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་ལ་མཁོ་བའི་གི་ཐོག་ནས་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ལེ་ཚན་རྗེས་མའི་ནང་ལ་བསྐྱར་དུ་མཇལ་ཡོང་།